པོ་ཞེ་དྲག་བྱུང་སོང་། ཨ་ནི་ད་ལྟ་དེ་ད་གཙོ་བོ་དམིགས་ཡུལ་དེ་འདྲ་ཅིག་སེམས་བྱས་དེ་འདྲ་ཡིན། ད་ཆོས་ཚོགས་ཁག་ཡིན་པ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཡོད་ས་ལ་ཡ་དངོས་གནས་ཅིག་ང་རང་ཚོ་ཆོས་དང་རིག་གཞུང་རེད། ད་སྐད་ཡིག་རེད། གང་ཅིའི་ཐོག་ལ་ཡ་ཐུགས་ཕན་ཞེ་དྲག་གསོས་ཀྱི་ཡོད་རེད། ད་ང་ཚོའི་ངོས་ཕྱོགས་ནས་དེ་ལ་ཡ་ཅིག་འབྲེལ་ལམ་ཡག་རུ་བཏང་ཡ་དང་དེའི་སྒང་ལ་ཡ་འབད་བརྩོན་ཞུ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་ངོས་ཕྱོགས་ནས་ད་ལྟ་བར་དུ་ཆོས་ཚོགས་ཁག་གི་ཚུར་ཐད་ཀར་འབྲེལ་བ་གནང་བ་ཡིན་ན་ང་ཚོའི་གི་ད་ཅིག་ཡང་རྒྱབ་གཉེར་རེད། མཐོང་མཆན་རེད། དེ་འདྲའི་སྒང་ལ་ཕྱག་རོགས་ག་དུས་ཡིན་ན་ཞུས་དང་ཞུ་བཞིན་པ་ཡིན། མུ་མཐུད་ནས་དེ་འདྲ་བྱས་བྱས་འབྲེལ་བ་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ད་ལན་ཡང་དེ་ཆོས་ཚོགས་ཁ་ཤས་ཡོད་པ་བྱས་ང་ཚོས་ཤེས་རྟོགས་མ་བྱུང་བས་ན། དེ་ཁྱེད་རང་ཚོའི་བརྒྱུད་ནས་ང་ཚོ་ལ་ཡ་དེ་བོད་རིགས་འབྲེལ་མཐུད་པ་རེད། ཡིན་ན་དོན་གཅོད་ལས་ཁུངས་ཁ་ཐུག་འབྲེལ་བ་གནང་རོགས་གནང་བྱས་བྱས་ཞུ་རོགས་བྱས་བྱས་འབོད་སྐུལ་ཞུ་དོན་བྱུང་སོང་། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་ཕེབས་བསྡད་ཡོད་དུས་ངས་དུས་ཚོད་ལེན་མ་དགོས་ཐོག་ནས་ནི་དགོངས་སྲིད་སྐྱོང་མཆོག་ལ་ཡ་ད་དེ་གསུང་བཤད་གནང་གནང་ཅེས་ཞུ་ཡིན། སྒང་ལ་བཀའ་ཤག་ལ་ཡ་ག་ཅིག་གོ་བསྡུར་ཅིག་བྱས་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་གི་ད་ལྟ་བར་དུ་ཡིག་ཆ་ཡོད་བསྡད་པ་དེ་2011གི་སྤྱི་ཟླ་9པའི་ཡིག་ཆ་དེ་རེད། ད་དེའི་ནང་ལོགས་ལ་ཡ་བོད་ཡིག་ནང་ལ་རྒྱལ་བ་དགེ་འདུན་གྲུབ་པའི་གི་དགུང་ལོ་ཕེབས་པའི་སྐབས་ལ་ཟེར་ཡ་ཅིག་ཡོད་རེད། ཨིན་ཇིའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་སུ་དེ་གཉིས་ཏོག་ཙམ་ཁྱད་པར་ཅིག་ཡོད་རེད། ད་ཡིན་ནའི་རྒྱལ་བ་དགེ་འདུན་གྲུབ་པའི་འདི་གྲུབ་ཚར་བ་རེད། ད་85 86ག་ཚོད་ཆགས་ཀྱི་ཡོད་ནའི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་89ཕེབས་ཀྱི་ཡོད་རེད། ལོ་རྗེས་མ་ད་90ཕེབས་པའི་སྐབས་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་གནང་གི་ཡིན་ཟེར། ཡང་མིན་ན་བཀའ་བཞེས་གནང་གི་ཡིན་ཟེར་ནས་སྔོན་མ་ཡིག་ཆ་དེ་ནང་ལ་ཡོད་པ་གཞིར་བཟུང་བྱས་ནས་ད་ད་ལྟ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་2025གི་འཁྲུངས་སྐར་ཉིན་མོ་དེ་གཅིག་བྱས་ན་སྐུ་མདུན་གྱིས་དེའི་སྐོར་ལ་བཀའ་གནང་མདོག་ཁ་པོ་རེད། ཡིན་ནའི་ངས་ཕྱི་རྒྱལ་གྱི་ཚགས་པར་རྒྱག་མཁན་དང་དེ་ཚོ་ལ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་ལ་ཡིན་ནའི་གཅིག་བྱས་ན་ད་ང་གཟུགས་པོ་བདེ་ཐག་ཆོད་འདུག་ད་ལྟ་སྔ་དྲགས་ཤག་ཟེར་ནས་གསུང་མ་སྲིད་པ་གང་ཡང་མ་རེད། ཁ་སང་སྔོན་མ་ང་སྲིད་སྐྱོང་ཆགས་བྱས་ཐེངས་མ་དང་པོ་དེ་ཨ་མི་རི་ཀ་ཕྱིན་པའི་སྐབས་དེ། ཕོ་བྲང་དཀར་པོའི་གི་སྐུ་ཚབ་ཅིག་ཡོད་རེད། ད་དེང་སང་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་མཐོ་པོ་ཆགས་བསྡད་ཡོད་རེད། ཁོ་རང་གིས་དེ་དུས་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་རྩད་གཅོད་བྱེད་ཡ་དེའི་སྐོར་ལ་ཁྱེད་རང་ཚོའི་གི་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་ད་ལྟ་གང་ཡང་ཡོད་ས་མ་རེད་བ་ཟེར་ནས་དེ་འདྲ་ལབ་ཀྱི་འདུག་ངས་འདི་ཁྱེད་རང་གི་དགོངས་ཚུལ་རེད། ཡིན་ནའི་ང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་སྐོར་ལ་ཡང་ཡག་པོ་མགོ་ཚོས་མཁན་དང་རྒྱ་གར་ནང་ལ་ཡང་ང་ཚོ་རྒྱ་ནག་སྐོར་ལ་མཁས་པ་ཚོས་བཤད་སྟངས་བྱས་པ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་དཔེ་མི་སྲིད་ཐབས་མཁས་རེད་ཟེར་ནས་གསུང་མཁན་དེ་རེད་འདུག་ཐབས་མཁས་པ་ཡིན་པའི་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ལྟ་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་ཐུགས་ཐག་གཅོད་བྱས་གསལ་བསྒྲགས་ཅིག་གནང་པ་ཡིན་ན། ད་རྒྱ་ནག་གི་གནས་ཚུལ་དེ་ཤེས་འགྲོ་གི་རེད་བ། གནས་ཚུལ་དེ་ཤེས་ཚར་དུས་ཙམ་པ་ལ་ད་ཁོ་ཚོས་རྒྱལ་སྤྱིའི་ནང་ལོགས་ལ་ཤུགས་སྣོན་སྤྲད་ཡ་དང་གང་ཅིའི་ཐོག་ནས་ཁོ་ཚོ་ལ་མིའི་ནུས་པ་ཡོད་རེད། དཔལ་འབྱོར་ནུས་པ་ཡོད་རེད། ཚང་མ་ཡོད་རེད། དེ་ཡིན་དུས་ཤུགས་སྣོན་སྤྲད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་མ་གཅོད་བྱས་ད་ལྟའི་སྐབས་ལ་ཡིན་ནའི། ཡང་སྲིད་ད་རྒྱལ་བ་སྐུ་ཕྲེང་14པ་དེ་རྒྱལ་བ་རིམ་བྱོན་གྱི་མཐའ་མ་ཡིན་ཟེར་གྱི་རེད་ཟེར་ནས་བཀའ་གནང་བཞག་པ་ཡོད་རེད། ཡང་སྲིད་ཕེབས་སྲིད་ཀྱི་རེད་ཟེར་ནས་བཀའ་གནང་བཞག་པ་ཡོད་རེད། མ་འདས་སྤྲུལ་སྐུ་ངོས་འཛིན་གནང་སྲིད་ཀྱི་རེད་ཟེར་ནས་གསུངས་བཞག་པ་ཡོད་རེད། ཨ་ནི་གསར་འགོད་པ་འགའ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཐོག་རྗེས་མ་དེ་བུད་མེད་ཕེབས་སྲིད་ཀྱི་རེད་པས་ཟེར་ན་དེ་ཡིན་སྲིད་ཀྱི་རེད་ཟེར་ནས་བཀའ་གནང་གི་ཡོད་དུས་རྒྱ་མི་མགོ་སྦོས་བསྡད་ཀྱི་འདུག་རྒྱ་མི་གིས་གཏན་ཅིག་འཁེལ་ཚར་ན་ཁོ་ཚོ་ལས་ཀ་བྱེད་བདེ་པོ་ཞིག་བྱེད། གཏན་མ་འཁེལ་ན་ཁོ་ཚོའི་ཡ་མ་ཡོ་མ་བྱེད་ཐ་མ་ཐུ་མ་བྱེད་ནས་ལྷག་བསྡད་ཀྱི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟའི་དགོངས་པ་བཞེས་སྟངས་འདི་དཔེ་མི་སྲིད་ཐབས་མཁས་རེད་བྱས་བྱས། དེ་འདྲའི་རྒྱ་གར་མཁས་པ་དེ་འདྲའི་ལབ་མཁན་དེ་འདྲ་ཡོང་གི་འདུག་དེ་ངས་ཁོ་རང་ལ་ལབ་ཡིན། དེ་དུས་ཨ་མི་རི་ཀའི་གི་ཕོ་བྲང་དཀར་པོའི་སྐུ་ཚབ་དེ་ལ་ངས་དེ་དུས་འདུག་བྱས་ལབ་བྱས། ད་ལྟ་ཡིན་ནའི་ང་ཚོས་འདུག་བྱས་ལབ་འགྲོ་བསྡད་ཀྱི་ཡོད། ད་བཀའ་ཤག་གི་ངོས་ནས། མ་འོངས་པའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་གནད་དོན་སྒང་ལ། ད་ལྟ་ནས་རྒྱ་ནག་གིས་ག་རེ་བྱེད་སྲིད་པ་རེད། འདི་མ་བྱེད་ཀྱི་སྔོན་ནས་ང་ཚོ་སྔོན་འགོག་གི་ཚུལ་དུ་ག་རེ་བྱས་འདུག་ཟེར་ཡ་དེ། གཅིག་དེ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པ་ཡིན་ན་དང་པོ་ནང་པའི་སྤྱི་ཚོགས་ལ་སྤྲད་དགོས་རེད་བ། ནང་པའི་སྤྱི་ཚོགས་རྒྱ་ཆེ་ས་ནས་ད་ང་ཚོ་ལེགས་སྦྱར་གྱི་གཞུང་ལུགས་ཡིན་ནའི་རེད། པཱ་ལི་གི་གཞུང་ལུགས་ཡིན་ནའི་རེད། དེ་གའི་ཆ་རྒྱ་ཆེ་ས་ནས་བྱས། ཨ་ནི་རྒྱ་ཆུང་ས་ནས་བཤད་པ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་རང་སྒང་ལ་ཡ་ད་ཤུགས་རྐྱེན་སྤྲད་ཡ་གི་ཐབས་ཤེས་ཞེ་པོ་བྱེད་སྲིད་པ་རེད། ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ངས་ཀྱིས་རྒྱ་ནག་ལ་ཕར་ལན་བསྐུར་ཡ་དེ་ད་ག་རང་བསྐུར། ད་ཁྱེད་རང་ཚོ་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེའི་སྐོར་ནས་སློབ་སྦྱོང་འདྲ་པོ་གང་ཡང་ཐེབས་མ་སོང་ངས། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་བཞག་པའི་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་དེ་དུས་ནས་ངོས་འཛིན་བྱས་བཞག་ཡོད་ན་ད་ད་ལྟ་བེད་སྤྱོད་བཏང་ཡ་གནས་སྟངས་ཅིག་ཡོད་རེད་བ། དེ་ངོས་འཛིན་མ་བྱས་པ་བྱས་ཁོ་རང་ཚོ་གི་གཞན་པ་ཅིག་བསྐོས་ཡོང་དུས་ད་འདི་ལ་ཡང་ངོས་འཛིན་བྱེད་མཁན་མེད་པ་བྱས། ཡིད་ཆེས་བྱེད་མཁན་མེད་པ་བྱས། བོད་ལ་ཡང་མངགས་ཀྱི་ཡོད་རེད། བོད་ལ་ཕར་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱ་མིའི་པཎ་ཆེན་དེ་ཕ་གིར་སླེབས་ཡོང་དུས་ཙམ་པ་ལ་ཁོ་ཚོ་སྒོར་མོ་སྤྲད་དགོས་ཀྱི་ཡོད་རེད། ཕེབས་བསུ་ཞུ་ཡ་ལ་སྒོར་མོ་སྤྲད་དགོས་ཀྱི་ཡོད་རེད། གསུང་ཆོས་ལ་བཅར་ཡ་ལ་སྒོར་མོ་སྤྲད་དགོས་ཀྱི་ཡོད་རེད། འདུག་བྱས་ནས་བྱེད་ཀྱི་ཡོད་དུས་ཕྱིའི་འཛམ་བུ་གླིང་ལ་ཡང་ཅིག་བོད་ནང་ཡོད་མཁན་གྱི་བོད་མི་ཚོས་རྒྱ་ནག་གིས་བདམས་བཞག་པའི་གི་པཎ་ཆེན་འདི་ལ་ཡང་ཅིག་ཡིད་ཆེས་ཡོད་པའི་གི་རྣམ་པ་སྟོན་ཡག་གི་ཆེད་དུ་རེད་པ་ཅིག་རེད། རྒྱ་ནག་གཞུང་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་པཎ་ཆེན་འདི་ཐའི་ལེན་ལ་བཏང་པ་རེད། ཧོང་ཀོང་ལ་བཏང་པ་རེད། ཡིན་ནའི་དེ་ག་ཙམ་གྱི་གནས་ཚུལ་ཆེན་པོ་དེ་འདྲ་ཆགས་ཡོད་མ་རེད། ད་ཟླ་ཉིན་དེ་བ་བལ་ཡུལ་ཟླ་ཉིན་གཞེས་ཉིན་ལོ་རེད། ད་བལ་ཡུལ་དུ་བ་ཅིག་ཡོང་ཡ་རེད་ཟེར་ནས་ཕ་ནས་གནམ་གྲུ་ཅིག་ཡོང་ཡ་འདུག་ཟེར་ཏེ་ང་ཚོ་ཧ་གོ་བྱས་ང་ཚོ་བཀག་ཐུབ་པ་རེད། ད་ད་ལྟ་ཡིན་ནའི་ཁོ་ཚོས་འབད་བརྩོན་བྱེད་སྲིད་པ་རེད། དེ་ཡིན་དུས་ད་ལྟའི་ཁོ་ཚོས་ཤུགས་རྐྱེན་སྤྲད་པ་ཡིན་ན་ད་སོག་པོ་ལ་ཤུགས་རྐྱེན་འདྲ་ཞིག་སྤྲད་ར་འདྲ་ཞིག་དང་དེ་མེད་ན་ཨུ་རུ་སུའི་ནང་ལོགས་ལ་ཡང་ཀལ་མིག་དང་བུ་རི་ཡ་དང་ཏུ་ཝ་ཚོ་བོད་བརྒྱུད་ནང་བསྟན་རྗེས་སུ་འཇུག་གི་ཡོད་པའི་སོང་ཙང་དེ་ཚོ་སྐོར་ལ་ཡང་ཤུགས་རྐྱེན་སྤྲད་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད། ཡིན་ནའི་ད་འདི་ག་ཚོད་ཐེབས་ཀྱི་ཡོད་མེད་ཟེར་ཡ་དེ་གནས་སྟངས་གཅིག་རེད་བ། དེ་ཡིན་དུས་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ད་རིང་དེ་ཆོས་ཚོགས་སྐུ་ཚབ་རྣམ་པ་ཚང་མ་མཇལ་བའི་སྐབས་དེ་འདི་གཅིག་ཞུ་གི་ཡོད། ང་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་གཞིས་ཆགས་སོ་སོ་སོ་ཡིན་ནའི་རེད། དགོན་སྡེ་ཁག་སོ་སོ་སོ་ཡིན་ནའི་རེ་རེ་སྒྲིག་འཛུགས་རེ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 ་གི་སོ་སོའི་གི་ལས་ཤོག་སྒང་ལ་ཡ་ནི་གྲོས་ཆོད་ཅིག་བཞག་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་གི་གནད་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གིས་མཛད་འགན་བཞེས་དགོས་ཡ་ཅིག་དང་ཡང་མིན་ན་ཁོང་གིས་སུ་ལ་བཀའ་མངགས་གནང་པ་ཡིན་ན་འདི་གི་མཛད་འགན་བཞེས་དགོས་ཡ་ཅིག་མ་གཏོགས་ཨ་ནི་མི་ད་ཕར་བཞག་རྒྱལ་ཁབ་གཞན་པ་སུ་གཅིག་གིས་ཐེ་བྱུས་བྱས་མ་ཆོག་ཡ་གི་གནས་སྟངས་ཅིག་འདུག་ཟེར་ནས་ང་ཚོས་ད་ལངས་ཕྱོགས་དེ་འདྲའི་ཟིན་དུས་ད་ལྟའི་ཊོ་རོན་ཊོ་ལ་ཆ་བཞག་གི་ཡིན་ནའི་ང་ཚོ་དེ་ཆོས་ཚོགས་ག་ཚོད་ཡོད་པ་ཡིན་ནའི་ཆོས་ཚོགས་རེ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 ་གིས་ཨ་ནི་གྲོས་ཆོད་རེ་རེ་བཞག་ཐུབ་པ་ཡིན་ན་ཡང་སྲིད་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་བཞག་ཐུབ་པ་འདྲ་བོ་བྱས་ན་དེ་སྔོན་འགོག་བཟོ་འདྲ་ཅིག་ཆགས་འགྲོ་ཡ་དང་མ་འོངས་པ་རྒྱ་ནག་གཞུང་གིས་ཅིག་དུ་བ་ཅིག་ཤུགས་རྐྱེན་འདྲ་སྤྲད་ཡ་ཐབས་ཤེས་བྱས་པ་ཡིན་ནའི་སྤྲད་ས་མེད་པའི་གི་ལམ་ཁ་ཅིག་བཟོ་ཐུབ་ཡ་དེ་ང་ཚོའི་གི་ད་ཐབས་ཇུས་བཟོ་འདྲ་ཅིག་ཡག་ཤོས་འདྲ་བོ་ཅིག་འདུག་བྱས་ནས་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་རིང་དེ་ཆོས་ཚོགས་ཕེབས་མཁན་ཚང་མ་ལོག་གི་སོ་སོ་སོའི་ཆོས་ཚོགས་རེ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 ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ད་དགོན་པ་ཨ་མ་ཕེབས་ན་ཕར་རྒྱ་གར་དང་བལ་ཡུལ་ལ་ག་པར་ཡོད་པ་ཡིན་ནའི་ཁྱད་པར་མི་འདུག་ཕ་གིར་ཕ་གིར་ཐག་གཅོད་ཞིག་གནང་འགྲོ་གི་རེད་བ། དེའི་ཆོས་ཚོགས་ཡོད་པ་དེ་གའི་ཚང་མ་ལོག་རེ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 ་ཐག་གཅོད་ཞིག་གནང་བྱས་ཨ་ནི་དོན་གཅོད་ལ་ཡར་ཅིག་ཕུལ་ཐུབ་པ་ཡིན་ན་དོན་གཅོད་ཀྱི་ཕོ་བྲང་དང་ཨ་ནི་ཆོས་རིག་ལས་ཁུངས་ལ་དེ་བྱས་ཆོས་རིག་ལས་ཁུངས་ཀྱི་ཆ་ཚང་ཅིག་ཡར་བསགས་བྱས་ཨ་ནི་རྒྱལ་ཁབ་ག་ཚོད་ནས་ཚོགས་པ་ག་ཚོད་ནས་རིས་སུ་མ་ཆད་པའི་དགོན་སྡེ་ག་ཚོད་ནས་ཨ་ནི་བྱུང་བ་ཡིན་ན་པཱ་ལིའི་གཞུང་ལུགས་ཀྱི་དེ་ཚོ་གྲངས་ཀ་དེ་ག་ཚོད་ཅིག་ཡོང་གི་འདུག་དེ་ཚོ་གྲངས་ཀ་དེ་མར་ཅིག་ཕྱོགས་བསྡོམས་བྱས་བྱས་འཛམ་བུ་གླིང་ལ་གསལ་བསྒྲགས་བྱས་ཡོང་བ་ཞིག་དང་ལངས་ཕྱོགས་ཟིན་ཡ་ཅིག་ཡོང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་འདི་ཅིག་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་ཇ་པན་གྱི་ནང་པའི་ཆོས་ཚོགས་ཀྱིས་འདི་སྐོར་དེ་ལ་གྲོས་ཆོད་བཞག་ཚར་བ་རེད། རྒྱ་གར་གྱི་ནང་པའི་རྗེས་འཇུག་པ་ཚོས་ཀྱིས་གྲོས་ཆོད་བཞག་ཚར་བ་རེད། ད་དེ་སྔ་ནང་བཞིན་བྱས་ནས་འཛམ་བུ་གླིང་གི་ནང་པའི་གི་ད་Buddhist Association་དེ་འདྲའི་ག་ཚོད་ཡོད་པ་ཡིན་ནའི་དེ་ཚོས་ཅིག་བཞག་ཐུབ་པ་འདྲ་བོ་བྱས་ན། ཁ་སང་དབྱིན་ཇི་ལུང་པར་ཕྱིན་པའི་སྐབས་ལ་དབྱིན་ཇི་གི་ནང་ལ་ཡོད་པའི་གི་ད་ནང་པའི་ཆོས་ཚོགས་ད་ལྟ་Desmond་ཟེར་མཁན་ཅིག་ཁོ་རང་ཅིག་ཐུག་པ་ཡིན། དེ་ནས་སྦེལ་ཇམ་གྱི་ནང་པའི་ཆོས་ཚོགས་ད་འདི་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པུ་མ་རེད། ནང་པ་འདི་པཱ་ལིའི་གཞུང་ལུགས་དང་ཚང་མ་མཉམ་དུ་བསྡོམས་ནས་རེད། དེ་བྱེད་དུས་སྦེལ་ཇམ་གྱི་ནང་པའི་ཆོས་ཚོགས་ཚོགས་གཙོ་མཇལ་བ་ཡིན། ཁ་སང་ཧོ་ལན་གྱི་ནང་པའི་ཆོས་ཚོགས་ཚོགས་གཙོ་མཇལ་བ་ཡིན། ཨི་ཊ་ལི་གི་དེ་ད་ང་ཚོ་སྔོན་མ་ནས་ངོ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་སོ་སོ་སོ་ནང་ལ་ནང་པའི་ཆོས་ཚོགས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོག་གྲོས་ཆོད་གཅིག་པ་ཅིག་བཞག་ཐུབ་པ་ཡིན་ན། འདི་ང་ཚོ་གཞུང་མང་རྒྱ་ནག་གཞུང་ལ་ཕར་ཁ་གཏད་བཅག་ཡ་ལ་ཡ་ཐུགས་འགན་ཆེན་པོ་ཅིག་གསོལ་གྱི་རེད་བསམ། འདི་ང་ཚོའི་ཐབས་ཇུས་ཀྱི་ངོ་ཐོག་ནས་སྙན་སེང་ཅིག་ཞུས་ན་བསམ་སོང་། ཨ་ནི་ཆོས་རྣམ་པ་ཚོ་ཕར་ཕན་ཚུན་གོ་བསྡུར་གནང་དགོས་རེད། ཨ་ནི་ཚིག་གི་སྦྱོར་བ་འདི་ཚོ་ག་རེ་བྲིས་ན་ནས་རྣམ་པ་ཚོ་སོ་སོ་སོའི་དགོངས་པ་གཞིར་བཟུང་བྱས་ནས་བྲིས་གནང་ཆོག་གི་རེད་པ། དོན་དག་གཅིག་འདི་རྒྱལ་བ་རིན་པོ་ཆེ་གི་དང་འབྲེལ་བ་ཡོད་པའི་གི་སྒྲིག་འཛུགས་དེ་དགའ་ལྡན་ཕོ་བྲང་དེ་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་གནས་དགོས་ཀྱི་འདུག་ཟེར་ཡ་གཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངེས་པར་དུ་ཆིབས་གནང་དགོས་ཀྱི་འདུག་ཟེར། ད་དེ་གཉིས་དོན་དག་གང་ལ་ཡང་སྲིད་ཆིབས་བསྒྱུར་རྩད་གཅོད་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་ད་ཐ་སྙད་ག་འདྲའི་བེད་སྤྱོད་བཏང་གནང་གི་ཡོད་ན་དོན་དག་འདྲ་པོ་དེ་དེ་གཉིས་གཉིས་འདྲ་པོ་ཞིག་སྒང་ལ་བཞག་ཐུབ་པ་འདྲ་པོ་བྱས་ན་ཐུགས་ཕན་ཞེ་དྲག་གསོས་ས་རེད་ཟེར་ནས་གཅིག་འདི་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ཕལ་ཆེར་ད་ལོ་འཁྲུངས་ལྷ་དབྱར་གསོའི་ཉིན་མོ་དེ་ང་ཚོ་གཞུང་འབྲེལ་གྱི་གསལ་བསྒྲགས་བྱེད་དགོས་ཡ་དེ་འདུག་བྱེད་ཀྱི་ཡིན། ད་2025གི་ཕྱི་ཟླ་7པའི་ཚེས་6ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90ཕེབས་པའི་གི་འཁྲུངས་ལྷ་དབྱར་གསོ་ང་ཚོ་སྲུང་བརྩི་ཞུ་དགོས་ཀྱི་རེད། དེ་དུས་ད་གོ་སྟོན་བྱས་བྱས་རྡ་རམ་ས་ལ་ལ་ང་ཚོ་བདུན་ཕྲག་གཅིག་གི་བྱེད་སྒོ་ཡིན་ན་ཉི་མ་10བྱེད་སྒོ་ཡིན་ན་ད་ལྟ་ཐག་ཆོད་མ་སོང་། གོ་སྒྲིག་ཚོགས་ཆུང་ཅིག་བཙུགས་བཞག་ཡོད། དེའི་སྐབས་དེ་ང་ཚོ་ད་ལྟ་ ཆོས་བརྒྱུད་ཀྱི་བླ་ཆེན་རྣམ་པའི་དབུ་བཞུགས་ཐོག་ནས་ཚོགས་ཆེན་ཚོགས་ཡ་དེ་སྐབས་དེ་དུས་ཚོགས་ཡ་ཡིན། ད་ལྟ་ཆོས་བརྒྱུད་བླ་ཆེན་རྣམ་པ་ཚང་མ་ལོག་ལ་ཡ་མགྲོན་ཤོག་ཕུལ་ཡ་ཚོ་ཁ་སང་ཡང་ཁོང་རྣམ་པ་ཚོ་མཛད་འཕྲིན་རྒྱས་པོ་རེད་བ། དེ་དུས་ད་ལྟ་ནས་སྙན་སེང་མ་ཞུས་ན་ཡང་ཁ་ཐུག་ཁ་ཐུག་ཞུས་པ་ཡིན་ན་སྐབས་དེ་དུས་ཚང་མ་ཡང་ཅིག་ཐུགས་ཁོམ་བྱུང་མ་བྱུང་གི་དཀའ་ངལ་དེ་འཕྲད་ཀྱི་ཡོད་དུས་ད་ལྟ་ནས་ང་ཚོ་ཕར་སྙན་སེང་ཞུ་དགོས་ཡ་ཚོ་ཞུས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད། ཨ་ནི། དེ་དང་མཉམ་དུ་ད་2025གི་ཕྱི་ཟླ་7པའི་ཚེས་6ནས་བྱས་བྱས་2026གི་ཕྱི་ཟླ་7པའི་ཚེས་6བར་དུ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དེ་ང་ཚོ་ལོ་འཁོར་མ་འདྲ་བོ་ཅིག་སྲུང་བརྩི་ཞུ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཁོ་རེ་ཞུ། ད་དཔེར་ན་ཨ་རི་བཟོ་འདྲ་ཕྱིན་པ་ཡིན་ན་ཨ་རིའི་ནང་ལ་ཨ་རི་དོན་གཅོད་ཀྱིས་དབུས་པའི་གི་ཨ་ནི་ཡང་ཨ་རིའི་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་ཞིག་བཙུགས། ཁེ་ན་ཌ་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་ཞིག་བཙུགས་དགོས་ཀྱི་འདུག་བ། དེ་ནང་བཞིན་ཡོ་རོབ་ལྟ་བུ་ལ་ད་ང་ཚོ་དོན་གཅོད་སོ་སོ་སོའི་ཁྱབ་ཁོངས་ནང་ལོགས་ལ་ཡོ་རོབ་སྤྱི་མཐུན་འདྲ་བོ་བྱས་ན་རྒྱལ་ཁབ་27ཡོད་རེད། རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡང་གོ་སྒྲིག་ཚོགས་ཆུང་དེ་འདྲ་ག་འདྲ་བཙུགས་དགོས་ཀྱི་འདུག་ད་དེའི་ནང་ལ་ལོ་འཁོར་མ་གཅིག་སྲུང་བརྩི་བྱེད་ཡ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་དེ་ཊོ་རོན་ཊོ་འདྲ་བོ་ཕྱིན་པ་ཡིན་ན་དམིགས་བསལ་གྱི་དུས་སྟོན་འདི་དང་འབྲེལ་བའི་ཐོག་ནས་ལས་རིམ་འདི་འདྲ་སྤེལ་གནང་གི་ཡིན་པ་ཡིན་ན་ནི་བརྗོད་མ་དགོས་བྱས། དེ་མ་ཡིན་པ་བྱས་བྱས་ཡང་རྒྱུན་ལྡན་ནས་གནང་ཡ་འདི་འདྲ་ཡིན་པ་ཡིན་ན་དེ་ཚོའི་གོ་དོན་དང་འབྲེལ་བའི་ཐོག་ནས་གོ་དོན་དང་འབྲེལ་བ་བཏགས་བྱས། ཨ་ནི་གཙོ་བོ་འདི་ང་ཚོའི་ད་དམིགས་ཡུལ་འདྲ་བོ་འདི། ངས་ལུང་པ་གཞན་པ་ཚོ་འདུག་བཞིན་ལབ་ཡིན། ད་ཁ་སང་མེག་སི་ཀོ་དང་བྷ་ར་ཟིལ་དང་དེ་བ་ཡོ་རོབ་དེ་བ་འགྲོ་དུས་ཙམ་པ་ཨ་ནི་རྒྱལ་ཁབ་ཁ་ཤས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་ཆིབས་བསྒྱུར་གནང་བ་དེ་འདྲ་བྱུང་ཡོད་རེད། ཐེངས་མ་མང་པོ་ཆིབས་བསྒྱུར་གནང་བཞག་པ་དེ་ཚོའི་གི་སྔ་མོ་སྔ་མོ་ནས་ད་དཔེར་ན་ཡོ་རོབ་ཡིན་ན་73དེ་བ་ནས་ཆིབས་བསྒྱུར་གནང་ཡོད་རེད། ཨ་རི་ཡིན་ན་79ནས་བྱས་ནས་དབུ་འཛུགས་གནང་བ་རེད། དུ་བྱེད་དུས་ཙམ་པ་དེ་ནས་དུས་དེ་ནས་བྱས་བྱས་རྒྱལ་བ་རིན་པོ་ཆེ་དཔེར་ན་ཨ་རི་འདྲ་བོ་བྱས་ན་ཨ་རིའི་ནང་ལ་ཐེངས་མ་ག་ཚོད་ཆིབས་བསྒྱུར་གནང་ཡོད་རེད། ཐེངས་མ་མང་པོ་ཞེ་པོ་ཆིབས་བསྒྱུར་གནང་ཡོད་རེད་བ། སྔས་མ་ཆིབས་བསྒྱུར་གནང་བཞག་པ་དེ་ཚོའི་གི་ད་པར་དང་། ཅིག་བརྙན་ཡིན་ནའི་རེད། པར་ཡིན་ནའི་རེད། ཨ་ནི་ཚགས་པར་ནང་ཐོན་བཞག་རྒྱུ་ཡིན་ནའི་རེད། ཨ་ནི་མི་སྣ་ཆེ་གྲས་མཇལ་འཕྲད་གནང་བཞག་པ་ཡིན་ནའི་རེད། ཡང་བཀའ་སློབ་གལ་ཆེན་པོ་དེ་འདྲ་གནང་བཞག་པ་དེ་ཚོ་ཚུར་ཕྱོགས་སྒྲིག་ཅིག་བྱས་ཐུབ་པ་ཡིན་ན། ད་དཔེར་ན་ཧོ་ལན་འདྲ་བོ་བྱས་ན་ཧོ་ལན་ལ་སྐུ་མདུན་ཐེངས་མ་ག་ཚོད་ཆིབས་བསྒྱུར་གནང་ཡོད་རེད། དེའི་གི་དེ་སྔས་མ་ནས་བྱས་བྱས་དེ་ཚང་མ་ཅིག་ཕྱོགས་སྒྲིག་བྱས་བྱས་ཨ་ནི་འདི་དྲན་གསོའི་ཚུལ་དུ་ཨ་ནི་ལུང་པ་སོ་སོ་སོའི་གི་ནེ་ཤ་ནལ་ཊེ་ལི་བི་ཤན་ནང་ལོགས་ལ་བསྟན་ཐུབ་ཡ་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་མི་མང་ཚོ་ལ་ཡང་སྔས་མ་སྐུ་མདུན་ཆིབས་བསྒྱུར་གནང་བའི་དྲན་གསོ་ཅིག་བྱས། ཨ་ནི་དེ་དང་མཉམ་དུ་ད་ད་ལྟའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དམག་འཁྲུག་དང་ད་དྲག་པོའི་དྲག་སྤྱོད་ལས་ཀ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ནང་པའི་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་དེ་ནི་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོ་ད་ད་དུང་གི་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ད་ལྟའི་དུས་ཚོད་དེ་ལ་ཨ་ནི་དེ་འདྲའི་སྲུང་བརྩི་བྱས་པ་དང་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་བཀའ་སློབ་གནང་ཡ་ཚོ་ཞི་བདེ་དང་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོའི་སྐོར་དེ་ལ་ཁྱབ་བསྒྲགས་དེ་ཞིག་ཤུགས་ཆེར་འགྲོ། དེའི་བརྒྱུད་ནས་རང་བཞིན་གྱིས་བོད་ཀྱི་གནད་དོན་དེ་སྒང་ལ་དོ་སྣང་སླེབས་ཡོང་ཡ་ཅིག་ལོ་འཁོར་མོ་གཅིག་ནང་ལ་ང་ཚོ་དེ་འདྲའི་བྱེད་ཡ་གི་བསམ་བློ་ཅིག་ཡོད། རྣམ་པ་ཚོ་དེ་ས་གནས་སོ་སོ་སོ་ལ་ཡང་ཅིག་ལོ་འཁོར་མའི་ནང་ལོགས་ལ་ག་རེ་མཛད་རིམ་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་གོ་དོན་དང་འབྲེལ་བ་བཏགས་བྱས་འདུག་བཞིན་གནང་བ་ཡིན་ན་དེ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་རྒྱ་ཆེ་ས་ནས་ཅིག་སྲུང་བརྩི་ཞུ་བའི་གི་རྣམ་པ་ཅིག་ད་ང་ཚོ་བོད་པ་གཅིག་པོ་མ་ཡིན་པའི་གི་ད་ལྟ་ཨ་མི་རི་ཀ་བཟོ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ད་ལྟ་ཏོག་ཙམ་ཅིག་འཆར་གཞི་རྒྱ་ཆེན་པོ་དེ་འདྲ་བསམ་བློ་བཏང་གི་ཡོད། སྲིད་འཛིན་ཟུར་པ་དེ་ག་རྒྱལ་བ་རིན་པོ་ཆེ་ཐུགས་མཁྱེན་པ་དེ་ཚོ་ཚུར་རུག་རུག་འདྲ་བཟོས་འདུག་ཨ་ནི་རྡ་རམ་ས་ལ་ལ་བྱས་པ་ཡིན་ན་རྡ་རམ་ས་ལ་ལ་ཡང་ང་ཚོ་ལས་རིམ་འདི་ཉི་མ་བདུན་བྱས་པ་ཡིན་ན་ལྷན་ཁང་རེ་རེ་རེ་དང་འབྲེལ་བ་ཡོད་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་དགོངས་པ་བཞེས་ཕྱོགས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་མཛད་པ་འཕྲིན་ལས་དང་དེ་ཚོ་སྐོར་ལ་མར་ཅིག་བཤད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འདི་ཡོངས་ཁྱབ་འགྲོ་ཡ་ལ་ཡ་ཁྱད་པར་ཅིག་ཡོང་གི་རེད་བསམ་བསམ་ཅིག་གི་ཐོག་ནས་ད་ལྟ་ང་ཚོ་འདུག་བྱས་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཅིག་བཙུགས་བྱས། ད་གཞི་རིམ་ག་ཚོད་ཞིབ་ཕྲའི་གི་ཅིག་ལས་རིམ་འདི་ག་འདི་ད་ས་ཁུལ་ས་ཁུལ་ས་ཁུལ་མང་པོ་ཅིག་ལ་འབྲེལ་བ་ཆགས་འགྲོ་གི་ཡོད་དུས་དེ་འདྲའི་ཅིག་ད་ཞུ་ཡ་གི་བསམ་བློ་ཞུ་ཡོད། ད་དོན་དག་གཉིས་དེ་གཙོ་བོ་ད་རིང་སྙན་སེང་ཞུ་ཡ་དེ་དེ་འདྲ་འདྲ་བོ་ཅིག་འདི་སུ་གཅིག་ལ་ཡང་བཀའ་བཏང་བ་དེ་ནི་རྩ་བ་ཉིད་ནས་མེད། འབོད་སྐུལ་ཞུ་ཡ་མ་གཏོགས་བྱེད་མཁན་མེད། བོད་མི་སྒྲིག་འཛུགས་ཀྱིས་འདི་ལ་བཀའ་བཏང་ཤེས་ཀྱི་ཡོད་མ་རེད། ཨ་ནི་ཆོས་ཚོགས་ཚང་མ་ལོག་ལ་སོ་སོ་ང་ཚོས་འབོད་སྐུལ་ཞུ་བ་ནང་བཞིན་བྱས་བྱས་ཨ་ནི་གཅིག་གི་ཐོག་ནས་འདུག་བྱས་ནས་ཕབ་བྱས་ཡར་གཅིག་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཐུགས་འགན་རྒྱ་ཆེན་པོ་གསོལ་ས་རེད་ཟེར། དེ་ང་རང་ཚང་མ་ལོག་སྤྱི་པའི་དོན་དག་རེད། དེ་ཡིན་དུས་འདི་སྐོར་ལ་ཡ་ངེས་པར་དུ་དགོངས་པ་བཞེས་གནང་རོགས་གནང་ཞེས་ནས་ང་ད་ཞུ་ཡས་དོན་དག་གཉིས་འདྲ་བོ་དེ་དེ་རེད་ཞེས། གཞན་མ་ཡང་རྣམ་པ་ཚོས་མཁྱེན་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ནི་ང་དྲི་བ་བཏང་གནང་བ་ཡིན་ན་ངས་ལན་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ད་ལྟའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་རྣམ་པ་ཚོ་སྙན་སེང་ཞུས་བྱས་མང་པོ་ཅིག་ཐུགས་ཆེན་ཆིབས་གནང་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདིའི་སྐོར་དམིགས་བསལ་དགོངས་ཚུལ་དེ་འདྲ་ཡོད་ན་ནི་གསུངས་གནང་རོགས། དེ་འགྲིག་གི་འདུག་ན་འགྲིག་གི་འདུག་ཡག་པོ་འདུག་ན་ཡག་པོ་འདུག་ཅེས་གསུངས་བཞག་ན་འགྲིག་གི་རེད། ད་རེས་དེ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཊོ་རོན་ཊོ་ལ་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་ད་རེས་དེ་ང་ཚོ་ཆོས་ཚོགས་ཚོ་ལ་འདུག་སེ་ནས་བཀའ་སློབ་རྒྱལ་བ་རིན་པོ་ཆེ་མཛད་རིམ་དང་བསྟུན་པའི་གི་མཛད་པ་དང་བསྟུན་པའི་གི་བཀའ་སློབ་གནང་བ་དེ་ཡིན་དེ་ཨ་ནི་ཞེ་དྲག་གི་ཡག་པོ་འདུག་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ང་ཚོའི་ངོས་ནས་ཅི་ཐུབ་གང་ཐུབ་ཨ་ནི་རྒྱབ་སྐྱོར་ཞུ་དགོས་ཡ་དེ་ང་ཚོའི་ལས་འགན་རེད་ལ་ང་ཚོས་ཞུ་གི་ཡིན་ཟེར་ནས་ཞུ་ཡ་བྱས་ཏེ་དེ་འདྲ་ཞིག་མ་གཏོགས་དམིགས་བསལ་ངས་ཞུ་ཡ་མེད་ལགས། འགྲོ་ལ་ཆིབས་བསྒྱུར་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་སེར་སྨད་གྲྭ་ཚང་ནས་ཡིན། ཨ་ནི་ཆོས་ཚོགས་འདི་དམིགས་བསལ་གྱི་ཡོད་མ་རེད། འདི་ཞུ་ཡ་ཡིན། རྣམ་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན། ཕེབས་པ་དང་། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ངོ་དོན་གཅོད་རྣམ་པ་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་ལ་ད་ང་ད་ལྟ་འདི་ཆོས་འབྱོར་རིན་པོ་ཆེ་གི་ཆོས་ཚོགས་ནས་བཅར་བ་ཡིན། ཨ་ནི་ཆོས་ཚོགས་ཀྱི་མིང་ལ་ཨུ་རྒྱན་མདོ་སྔགས་ཆོས་གླིང་ཞུ་གི་ཡོད་རེད། ཨ་ནི་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ནས་བཞུགས་མེད། ཨ་ནི་དེ་རིང་གི་ཚོགས་འདུ་འདི་གསལ་བསྒྲགས་བྱས་པ་གཞིར་བཟུང་གིས་ང་ལ་དེ་བཅར་བ་རེད་ཟེར་ནས་རིན་པོ་ཆེ་བཀའ་ཕེབས་པ་གཞིར་བཟུང་ཆོས་ཚོགས་ནང་འདུག་སེ་བཅར་བ་ཡིན། ཐུགས་རྗེ་ཆེ། ངའི་མིང་ཀླུ་སྒྲུབ་རྡོ་རྗེ་ཟེར་གྱི་ཡོད། བཀྲ་ཤིས་བདེ་ལེགས། ང་སེ་ར་བྱེས་ཆོས་ཚོགས་ནས་ཡིན། སླེབས་ནས་ཡིན་ཟླ་བ་5་6་འགྲོ་གི་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་སྲིད་སྐྱོང་དང་སྐུ་ངོ་དོན་གཅོད་གཉིས་ལ་བཀྲ་ཤིས་བདེ་ལེགས། ང་སེ་ར་བྱེས་ལྷན་རྒྱས་གྲྭ་ཚང་ནོར་བུ་རིན་ཆེན་བསྟི་གནས་ཁང་གི་ད་ལས་སྣེ་གཅིག་ཡིན། དེ་རིང་འདི་ཐད་ནས་སླེབས་ནས་ཞེ་དྲག་འགྲོ་མེད། ཡིན་ནའང་ད་ལྟ་སྡེ་ཚན་གཉིས་ཐོག་ལ་རྒྱབ་སྐྱོར་ཚོགས་པ་ཡིན་ཟེར་ནས་བཤད་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་གིན་ད་གང་ལྟར་ཅིག་ཞུ་ད་ལྟ་ཡང་དོན་ཡིན་ན་ཆོས་ཚོགས་ཀྱི་ད་ལྟ་དཔལ་ལྡན་སྲིད་སྐྱོང་དང་རྣམ་པ་གཉིས་ཀྱིས་ཐུགས་བརྩེ་ཆེན་པོའི་ངང་ནས་འདུག་སེ་ཆོས་ཚོགས་ཀྱི་ངོ་སྤྲོད་ཅིག་འདུག་སེ་ཅིག་གནང་རོགས་བྱེད་ཟེར་འདུག་སེ་ཞུ་གི་འདུག་ད་ག་ནང་བཞིན་ཨ་ནི་ང་དེ་མིང་ལ་ཡེ་ཤེས་སྐལ་བཟང་ཡིན། འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱི་ལས་ཀ་བྱེད་མཁན་དེ་འདྲ་ཞིག་ཡིན། ཨོ་འདུག་སེ་ཡིན། ལགས་སོ། ངའི་མིང་བཀྲ་ཤིས་བསོད་ནམས་རེད། འབྲས་སྤུངས་བློ་གསལ་གླིང་ན་རིང་ཁང་ཚན་རེད། ད་དེ་ད་ལྟ་ཆོས་ཚོགས་དེ་རེད་ན་ཆོས་ཚོགས་སུ་ངོ་གཉིས་པ་ཏི་ཏི་པ་རེད། ཡི་གེ་ལ་ཡ་ཅི་པ་ཅི་པ་རེད། ཨོ་དེ་ནི་ཡི་གེ་ལ་ནི་སྤུ་གུ་ཡི་གེ་ལ་ཡ་ད་ངའི་ཆོས་ཚོགས་དེ་ངའི་དེ་བ་ལ་ནི་ད་ད་ནི་དུ་ལོ་ཡོད་མ་རེད། དེ་བོད་སྐད་ལས་ངོ་ཁ་མཚན་འདྲ་པོ་ཡོད། ད་ཁོ་གི་ཆོས་ཚོགས་དེ་བཙུགས་ནས་ཕ་ནི་ལོ་10་ཡི་རེད་ཟེར། ད་དེ་ཁོ་རང་ད་ལྟ་ཁེ་ན་ཌ་གི་མི་ཞིག་ཆགས་ཚར་རེད། ཁོ་ད་ལྟ་དེ་ཨོ་ངོ་མ་དེ་བ་ནི་སྐད་ལ་དེ་བཤད་ཆོས་ཅན་སྐད་སྲིད་ན་ལ་ཕོ་དེ་ཟེར་ད་ལྟ་དེ་འདྲ་ཡིན། ཞོགས་པ་ད་གོང་དུ་གསུང་ཡ་མེད་ན་ང་ཚོ་དེ་ནས་མཇུག་བསྡུ་ཡ་བྱེད། ད་ལྟ་བར་དུ་ང་ཚོ་ད་སྐྱེ་བོ་ཐ་མལ་པ་རེད། ང་འདྲ་བོ་ཞིག་ན་ནང་ཆོས་གཏིང་ཟབ་པོ་སློབ་སྦྱོང་འདི་འདྲ་བྱེད་པའི་ཉམས་མྱོང་རེ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད། ད་ལྟ་བར་དུ་བོད་པའི་གི་གནད་དོན་འཛམ་བུ་གླིང་འདི་ནང་འཚོ་ཐུབ་ཡ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་ཚོའི་གི་ད་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། ལྷག་པར་དུ་འཛམ་གླིང་འདིའི་ནང་ལོགས་ལ་ཡ་ཅིག་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་དང་པོ་ནང་ཆོས་ལ་དོ་སྣང་སླེབས། ཨ་ནི་དེ་ནས་གཞི་ནས་ཨ་ནི་ཅིག་བོད་ཀྱི་ཆབ་སྲིད་སྐོར་ལ་ཡ་གོ་རྟོགས་འདྲ་པོ་བྱུང་བྱས། ཨ་ནི་རྒྱབ་སྐྱོར་བྱེད་ཡག་གི་ད་རིམ་པ་འདྲ་པོ་དེ་འདུག་བྱས་ནས་བརྒྱུད་ནས་ཡོང་གི་ཡོད་པ་དེ་ང་ཚང་མ་ལ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ལ་རྒྱུ་ཟེར་ན་རེད། ནོར་ཟེར་ན་རེད། ཡོད་ན་མེད་ན་བོད་བརྒྱུད་ནང་བསྟན་དེ་རེད། འདི་ཚང་མ་ལ་ད་ངོས་འཛིན་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་ཚང་མ་ལ་ཧུར་ཐག་འབད་ཐག་གནང་ཡོད་རེད། ཨ་ནི་མ་འོངས་པ་ཡིན་ནའི་ད་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་རེད། ད་ང་ཤེས་བྱ་ཡོན་ཏན་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཆོས་རིག་བཀའ་བློན་མིང་བཅས་འཁྱེར་བསྡད་ཡོད་རེད། དེ་ཡིན་དུས་དེའི་ལས་འགན་དང་མཉམ་དུ་སྒྲུབ་པའི་ཐོག་ནས་ཆབ་སྲིད་ཀྱི་ལས་དོན་སྒང་ལ་རྣམ་པ་ཚོ་ཐུགས་གཡེང་རྩ་བ་ཉིད་གནང་མ་དགོས། ད་ང་རང་ཚོའི་གཏན་ལ་ཕབ་པའི་དབུ་མའི་ལམ་སྲིད་བྱུས་དེའི་ཐོག་ནས་རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་བཤད་མཁན་ཡིན་ནའི་རེད། ཚང་མ་ལོ་མཉམ་དུ་ཁྲིད་ཐུབ་ཡག་གི་ལམ་ཁ་ཅིག་སྒང་ད་ལྟ་འགྲོ་བསྡད་ཀྱི་ཡོད། བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་དེ་ལས་ཀ་བྱེད་སྟངས་དེ་ཚང་མ་ལོ་མཉམ་དུ་ཅིག་ཁྲིད་ནས་འགྲོ་ཐུབ་ཡག་གི་འབད་བརྩོན་དེ་ འདུག་བཞིན་ཞུ་བསྡད་ཀྱི་ཡོད། ཨ་ནི་དུས་རྒྱུན་ལྡན་ནས་དགོན་པ་ཁག་ལ་ཡ་མཆོད་མཇལ་དེ་ཚོ་བཅར་བའི་སྐབས་ལ་རེད། དེ་ཚོས་དེ་དུས་སྙན་སེང་དེ་རང་ཞུ་གི་ཡོད། ད་ང་ཚོ་ཆབ་སྲིད་ཀྱི་ལས་ཀ་ཐོག་ལ་ང་ཚོས་རྒྱུག་དགོས་དེ་རྒྱུག་གི་རེད། དེ་རྣམ་པ་ཚོ་རྩ་བ་ཉིད་ནས་ཐུགས་ངལ་གནང་མ་དགོས། ང་ཚོས་ལས་ཀ་བྱེད་དགོས་དེ་བྱེད་བསྡད་ཀྱི་རེད། ད་རྣམ་པ་ཚོས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་ཡ་དེ་ཨ་ནི་གནང་རོགས་གནང་ཞེས་ནས་ད་འདི་ཞུ་གི་ཡོད། ད་རིང་གི་ད་རང་རྣམ་པ་ཚོས་ད་ཆབ་སྲིད་སྒང་ལ་ཡ་ཐད་ཀར་ཕྱག་ལས་གནང་ཡ་ལ་ཡ་སྐུ་ངལ་ཡོད་རེད། དེ་ཡིན་དུས་ཆབ་སྲིད་ཀྱི་ལས་ཀ་དེ་ང་ཚོས་བྱེད། རྣམ་པ་ཚོས་ཐུགས་སྨོན་སྐྱབས་འཇུག་གནང་ཡ་དེ་ངེས་པར་གནང་རོགས་གནང་ཞེས་ནས་དེ་འདྲ་ཞིག་ཡང་ཡང་ཞུ་བའི་ཐོག་ནས་ད་རིང་ང་ཚོ་འདུག་སེ་མཇུག་བསྒྲིལ་བ་ཡིན་ན། ཁོང་གསུངས་པ་ཡིན་ན་དེ་ཡོད། རེད། དེ་ནི་ཁོང་གསུངས་པ་ནང་བཞིན་རེད། ད་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་བ་ཡིན། ང་ཚོ་ད་ལྟ་གནས་ཆུང་རེད། དཔལ་ལྡན་ལྷ་མོ་རེད། དེ་ལ་ཡ་ད་ལྟ་གོང་སྲིད་སྐྱོང་མཆོག་ད་བདུན་ཕྲག་གཉིས་ཀྱི་བྱང་ཨ་མི་རི་ཀའི་འཚམས་གཟིགས་ཀྱི་ང་ཚོ་རྩ་དོན་དང་འབྲེལ་བ་ཤུགས་ཆེན་ཆགས་བསྡད་ཡོད། དེ་ཡིན་དུས་ཁྲིམས་བཅོལ་དང་ད་ཁྲིམས་ཀྱི་འབོད་སྐུལ་ཞུ་ཡ་དེ་ཞུས་ཡོད། ད་ནང་གོང་གསུངས་པ་ནང་བཞིན་རེད། ང་ཚོ་དེ་ཆོས་ཚོགས་དེ་ལ་ཡ་ཁྲིམས་བཅོལ་དང་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་རང་ཡིན་ད་ཞུ་ཡ་མེད། ཐུགས་རྗེ་ཆེ། ཆོས་ཕྱོགས་འགན་འཛིན་སྔགས་པ་ལགས་མཆོག་ནས་མཇུག་བསྡོམས་ཐུགས་རྗེ་ཆེ་གཏམ་བཤད་ཞིག་གསུངས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ངོ་དོན་གཅོད་ད་ལན་ཊོ་རོན་ཊོ་ནང་ཕེབས་ཆིབས་གནང་བ་ལ་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་ཆོས་ཚོགས་ཁག་གི་དབུ་བླ་རྣམ་པ། འགན་འཛིན་རྣམ་པ། ཨ་ནི་སྐུ་ཚབ་རྣམ་པ་ཚང་མ་ལོ་དེ་ལ་ད་ལན་དེ་མཉམ་ཞུགས་གནང་བ་ལ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། གཅིག་གཉིས་གསུམ། ཐུགས་རྗེ་གནང་།